རྣམ་པ་ཚང་མ་ལ་ཡ་སྔ་དྲོ་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་རིང་དྲ་ཐོག་ནས་མར་རྣམ་པ་ཚོ་ལ་མར་གསལ་བསྒྲགས་ཞུ་ཡ་གཅིག་ལ། ཨ་ནི་ད་བར་སྐབས་གཅིག་ནས་ཨ་ནི་ང་ཚོ་ཏོག་དབྱིབས་ཀྱི་ནད་ཡམས་དེ་གི་རྐྱེན་བྱས་བྱས། ད་ང་རང་ཚོ་སྤྱིར་འཛམ་བུ་གླིང་ཡོངས་རྫོགས་རེད། དེ་ནས་ཡང་སྒོས་ང་རང་ཚོ་བོད་པའི་སྤྱི་ཚོགས་རེད། ཨ་ནི་མ་སུ་རི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡིན་པ་ཡིན་ན། ཨ་ནི་ཅིག་ལུས་སེམས་གཉིས་ལ་ཡ་ད་སྐུ་ངལ་ཆེན་པོ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ད་ཡིན་ན་དེ་གི་སྐབས་ལ་ཨ་ནི་ཏོག་དབྱིབས་ནད་ཡམས་དེ་ཤུགས་ཆེན་པོ་འཕེལ་བསྡད་པའི་ཁ་ཐུག་ལ་ཡིན་པ་ཡིན་ན། ཨ་ནི་ང་ཚོའི་སློབ་ཕྲུག་ཚོ་ལ་ཨ་ནི་དྲ་ཐོག་ནས་མར་སློབ་སྦྱོང་སྤྲད་ཡ་དེ་གས་དེ་ང་ཚོའི་རྩ་ནས་མཚམས་བཞག་ཡོད་མ་རེད། བྱས་ཙང་དེ་གས་དེ་འདུག་སེ་ང་ཚོས་གནང་བསྡད་ཡོད་རེད། བྱས་ཙང་ད་བར་སྐབས་གཅིག་ནས་ཨ་ནི་ད་ལུས་སེམས་གཉིས་ཆར་ལ་ཡ་སྐུ་ངལ་ཆེན་པོ་བྱུང་ཡོད་ཙང་། ཨ་ནི་ཟླ་བ་འདི་གི་ཨ་ནི་ཚེས་21ནས་ཉི་མ་14འི་རིང་ག་ལ་ཡ་ཨ་ནི་དབྱར་ཁའི་གུང་སེང་གི་བཟོ་རོགས་བྱས་བྱས། ཨ་ནི་ཅིག་རྒན་ལགས་རྣམ་པ་ཚོ་རེད། སློབ་ཕྲུག་རྣམ་པ་ཚོ་རེད། ཚང་མ་དེ་རིང་ནས་བྱས་བྱས་ཨ་ནི་ཉི་མ་14འི་རིང་ག་ལ་ཨ་ནི་དབྱར་ཁའི་གུང་སེང་ཡིན། ཨ་ནི་དེའི་རིང་ག་ལ་ཡ་ཚང་མ་ཨ་ནི་ཅིག་ཐུགས་སེམས་སྤྲོ་བོ་གནང་བྱས་བཞུགས་རོགས་གནང་། ཨ་ནི་ཐུགས་སེམས་སྤྲོ་བོ་གནང་བའི་བཞུགས་པ་དང་ཆབས་ཅིག་ཨ་ནི་ཕྱི་ལོགས་ལ་ཕེབས་པའི་སྒང་ལ་ཨ་ནི་ཡང་སོ་སོ་སོ་ཟོན་གནང་ཡ། ཨ་ནི་ཅིག་དེ་ཁ་རས་གྱོན་ཡ་རེད། ཨ་ནི་ད་ག་ནང་བཞིན་ཕྱག་དེ་ཚོ་ཡང་སེ་ཡང་སེ་བསིལ་ཡ་རེད། གཟིམ་ཁང་ལ་ཚུར་འབྱོར་བ་ད་ག་ན་བཟའ་བསིལ་ཡ་རེད། སྐུ་གཟུགས་བསིལ་ཡ་རེད། ཨ་ནི་ཅིག་དེ་ཚོ་དུག་སེལ་གནང་ཡ་རེད། དེ་ཚོ་ཚང་མ་ཨ་ནི་ཚང་མས་གཟབ་གཟབ་གནང་རོགས་གནང་ཞེས་བྱས་ཞུ་ཡ་དང་པོ་ལེའུ་དང་པོ་དེ་དེ་ཡིན། ད་དེ་ནས་ལེའུ་གཉིས་པ་དེ་ལ་ཨ་ནི་ད་ང་ཚོ་ཏོག་དབྱིབས་རིམ་པ་དང་པོ་དང་ཨ་ནི་ཏོག་དབྱིབས་རིམ་པ་གཉིས་པའི་སྐབས་ལ་ཨ་ནི་མ་སུ་རི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཅིག་དེ་བར་རོགས་སྐྱོར་གནང་མཁན་གང་ལ་གང་འཚམ་མང་པོ་བྱུང་སོང་། བྱས་ཙང་ད་འདི་གས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡག་གི་རིམ་པ་འདྲ་བོ་གཅིག་དེ་འདྲ་ཡིན་ཞུ་ཡ་ཡིན། འདི་ནང་ནས་དང་པོ་དེ་ཨ་ནི་ཅིག་ད་རཱཇ་པུར་ལ་ཨ་ནི་རྟེན་གཞི་ཡོད་པའི་གི་ཨ་ནི་དཔལ་ས་སྐྱའི་སྒྲོལ་མ་ཕོ་བྲང་གི་ཨ་ནི་ཅིག་ཨ་ནི་ཚེ་འདི་དང་ཕྱི་མའི་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དབུ་བཞུགས་དང་། ཨ་ནི་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་དང་ད་ག་ནང་བཞིན་གྱི་སྐུ་གདུང་ཨ་ནི་རྒྱ་ནག་རིན་པོ་ཆེ་རྣམ་གསུམ་ནི་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ལྷ་མོ་རི་ཁྲོད་ལོ་མ་གྱོན་མའི་གི་ཨ་ནི་ཅིག་སྒྲུབ་མཆོད་གནང་ནས། ཨ་ནི་དེ་གི་སྒྲུབ་ཆུ་དང་ཨ་ནི་ས་སྐྱའི་བདུད་རྩི་རིལ་བུ་ཨ་ནི་སྔ་རྗེས་ཐེངས་གཉིས་ཨ་ནི་ང་ཚོ་མ་སུ་རི་བོད་ཁྱིམ་གྱི་ཨ་ནི་ཁྱབ་ཁོངས་ཡོངས་རྫོགས་ལ་ཡ་འདུག་གསོལ་རས་གནང་སོང་། ཨ་ནི་དེ་གས་དེ་ང་ཚོ་སྐབས་མཚམས་དེ་ལ་ཡ་ཨ་ནི་ཅིག་སློབ་ཕྲུག་རེད། ལས་བྱེད་རེད། ཚང་མ་ལ་ཡ་ཨ་ནི་ང་ཚོ་འདུག་སེ་ཕར་འགྲེམས་སྤེལ་ཞུས་པ་ཡིན་ཟེར་ཡ་གཅིག་དང་། ཨ་ནི་དེ་དང་ཆབས་ཅིག་ཨ་ནི་ང་ཚོའི་ཕ་གིའི་ལས་བྱེད་ཚོ་ཨ་ནི་བགྲེས་ཡོལ་ཁང་དང་ད་ག་ནང་བཞིན་ང་ཚོ་རྒན་གསོ་ཁང་དེ་ཚོ་ལ་ཡ་ཨ་ནི་ཁ་རས་དང་དེ་འདྲའི་གསོལ་རས་གནང་ཡོད་རེད། ཨ་ནི་དེ་ནས་ད་ཁ་སང་ཉེ་ཆར་ཨ་ནི་ང་ཚོ་རཱཇ་པུར་ཡན་ལག་གི་ལས་བྱེད་ཨ་ནི་ཅིག་ཏོག་དབྱིབས་ཀྱི་སྔོན་འགོག་གི་ཁབ་ཨ་ནི་རྒྱབ་ཡ་དེ་གས་དེ་ཨ་ནི་རྩ་ནས་ད་ཅིག་གྲ་མ་འགྲིག་པའི་སྐབས་དེ་ཨ་ནི་ཅིག་དཔལ་ས་སྐྱའི་གི་ཨ་ནི་སྒྲོལ་མ་ཕོ་བྲང་བླ་བྲང་ནས་ཨ་ནི་གནང་བྱས་བྱས། ཨ་ནི་དེ་གས་དེ་ང་ཚོའི་ལས་བྱེད་དེ་གས་དེ་ལ་ཡ་ཏོག་དབྱིབས་ཀྱི་སྔོན་ཁབ་ཁབ་རྒྱབ་པ་དེ་གས་ཚང་མ་རྒྱབ་ཐུབ་པ་བྱུང་སོང་། ཨ་ནི་དེ་གས་དེ་གང་མིན་ཚོ་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་དེ་ང་ཚོ་མ་སུ་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཅིག་འགོ་ལས་སློབ་ཕྲུག་ལས་བྱེད་ཡོངས་རྫོགས་ཀྱི་ཚབ་ཞུས་བྱས་བཀའ་དྲིན་ཆེ་གནང་སོང་ཟེར་བྱས་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འབྲེལ་ཡོད་ལྷན་ཁང་ཁག་ནས་ཡིན་ན་ཨ་ནི་སྔ་རྗེས་བར་གསུམ་ལ་ཡང་ང་ཚོ་རོགས་སྐྱོར་ཡག་པོ་གནང་སོང་། དེ་དང་ཆབས་ཅིག་ཨ་ནི་འཛམ་བུ་གླིང་ཁྱོན་ལ་ཡོད་པའི་གི་ཨ་ནི་བོད་ཁྱིམ་དང་འབྲེལ་བ་ཡོད་པའི་རོགས་ཚོགས་ཁག་གི་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་ལ་ཡང་ཅིག་དེ་འདྲའི་གི་ད་དུག་སེལ་ཉོ་ཡ་རེད། ད་ག་ནང་བཞིན་ཁ་རས་ཉོ་ཡ་རེད། དེ་འདྲའི་གི་ཡོ་བྱད་ཉོ་ཡ་གི་ཨ་ནི་རོགས་དངུལ་དེ་འདྲའི་གང་མིན་ཚོ་ཡག་པོ་གནང་སོང་། ཨ་ནི་དེ་གས་དེ་ཅིག་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ཁ་སང་ང་ཚོ་ཏོག་དབྱིབས་རིམ་པ་གཉིས་པའི་སྐབས་དེ་ཨ་ནི་ང་ཚོ་ད་ཅིག་ལས་བྱེད་དང་སློབ་ཕྲུག་ཨ་ནི་བདུན་ཅུ་དོན་གྲངས་ཅིག་ཨ་ནི་ནད་ཡམས་དེ་ཕོག་བསྡད་པའི་ཁ་ཐུག་ལ་ཨ་ནི་དེའི་སྐབས་ལ་ཡ་ཨ་ནི་དབུས་བོད་མིའི་སྨན་རྩིས་ཁང་གིས་ཨ་ནི་རཱཇ་པུར་དང་བདེ་སྐྱིད་གླིང་ལ་ཨ་ནི་ཡན་ལག་བརྒྱུད་བྱས་བྱས་ཨ་ནི་ཏོག་དབྱིབས་ཕོག་པ་དེ་གས་ལ་ཡ་ཨ་ནི་ཅིག་གསོལ་སྨན་ད་ཅིག་གང་ལྟར་དེ་གས་ལ་ཡ་ཏོག་དབྱིབས་ལ་ཕན་པའི་གི་གསོལ་སྨན་དེ་གས་ཨ་ནི་འདུག་གསོལ་རས་གནང་སོང་། དེ་ཚོ་ཡ་ཨ་ནི་སྐབས་མཚམས་སོ་སོ་ལ་ནད་པ་དེ་ཚོ་ལ་དུས་ཐོག་དུས་ཐོག་ལ་ཕུལ་བྱས་བྱས་གང་མིན་ཚོ་ཕན་ཐོགས་ཆེན་པོ་ཡག་པོ་བྱུང་སོང་ཞེས་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་ནས་བདེ་སྐྱིད་གླིང་ལ་ཡ་བརྟན་བཞུགས་གནང་བའི་ཨ་ནི་མཁན་པོ་བསྟན་འཛིན་བློ་གྲོས་ལགས་ཀྱིས་ཨ་ནི་ཅིག་མ་སུ་རི་བོད་ཁྱིམ་ལ་ཁ་རས་རེད། དུག་སེལ་རེད། ཨ་ནི་གཞན་ཡང་དེ་འདྲས་ཀྱི་ཅིག་ད་ལྟ་ཏོག་དབྱིབས་ནད་ཡམས་འདི་ལ་ཕན་པའི་གི་ཨ་ནི་ཡོ་བྱད་མང་པོ་ཞེ་པོ་ཞིག་འདུག་ཟེར་བྱས་ཨ་ནི་ཁོ་རང་དུ་གསོལ་རས་གནང་སོང་ཟེར་བྱས་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ལྡི་ལི་ཀེན་སར་ཚོགས་པ་གིས་ཨ་ནི་ད་ག་ནང་བཞིན་གྱི་ཡང་ང་ཚོའི་ཏོག་དབྱིབས་ལ་ཕན་པའི་གི་ཨ་ནི་དེ་འདྲའི་ཡོ་བྱད་དེ་འདྲ་མང་པོ་ཅིག་འདུག་སེ་ཞལ་འདེབས་གནང་སོང་ཟེར་ཞུ་ཡ་དང་། དེ་དང་ཆབས་ཅིག་ཨ་ནི་ང་ཚོའི་དབུས་ རྡ་རམ་ས་ལ་དབུས་སྨན་རྩིས་ཁང་ལ་ཡོད་པའི་ཁྱིམ་ཚང་གི་སློབ་ཟུར་ཁག་ཅིག་ནས་ཨ་ནི་སོ་སོ་སོའི་དུས་བཅད་བརྒྱབ་བྱས་བྱས་ཨ་ནི་ཐང་ལ་སོགས་པའི་དེ་འདྲའི་གི་ནད་ཡམས་འདིའི་སྐབས་ལ་ཕན་ཐོགས་ཡོད་པའི་གི་ཨ་ནི་ཁོ་རང་ཚོ་དུས་བཅད་བརྒྱབ་ནས་ཨ་ནི་གསོལ་སྨན་ཉོས་བྱས་བྱས་ཨ་ནི་དེ་འདྲ་ཚོ་བསྐུར་གནང་ཤག་འདི་ཚོ་ང་ཚོ་སེམས་ལ་ཞེ་དྲག་དགའ་པོ་བྱུང་སོང་ཞེས་ཞུ་ཡ་གཅིག་དང་དེ་གཅིག་དེ་ཡིན། ཨ་ནི་དེ་དང་ཆབས་ཅིག་ཨ་ནི་ང་ཚོ་ཅིག་ཁྱིམ་ཚང་གི་སློབ་ཟུར་མང་པོ་ཞིག་གིས་ཨ་ནི་ཅིག་ཕ་ནི་ཚུར་ཕྱི་རྒྱལ་ལ་ཡོད་པའི་སློབ་ཟུར་མང་པོ་ཅིག་གིས་ཨ་ནི་ཚུར་རོགས་དངུལ་བཏང་གནང་བྱས་ཨ་ནི་དུག་སེལ་ཉོ་ཡ་དང་ད་ག་ནང་བཞིན་གྱི་ཁ་རས་ཉོ་ཡ་དང་ཡོ་བྱད་ཉོ་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་འདུག་སེ་བཏང་གནང་ཤག་ཅ་དངོས་འདུག་སེ་བྱས་རོགས་པ་གནང་སོང་། ད་འདི་གས་ཡང་མང་པོ་ཅིག་གིས་ཨ་ནི་ད་འདི་གས་དེ་རོགས་པ་གནང་པ་འདི་གས་དེ་ཁོ་དེ་དེ་ཅིག་ཆོས་སྦྱིན་གྱི་སྦྱིན་པ་རང་སོང་ཙང་ཨ་ནི་དེ་འདྲས་ཅིག་ངོ་དེབ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དམིགས་བསལ་དྲིལ་བསྒྲགས་གས་མ་འབྱོར་རེད་བྱས་བྱས་འདུག་སེ་བཀའ་གནང་གི་འདུག་བྱས་ཙང་དེ་འདྲས་ཡིན་དུས་ཨ་ནི་དེ་འདྲས་ད་སློབ་ཟུར་མང་དག་ཅིག་གིས་འདུག་སེ་གནང་སོང་ཟེར་བྱས་ཞུ་ཡ་གཅིག་དེ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་མ་སུ་རི་ལ་ཡ་རྟེན་གཞི་ཡོད་པའི་HDFC Bank ཟེར་དངུལ་ཁང་ཟེར་ཡ་ཡོད་རེད། དེ་གིས་ཨ་ནི་ང་ཚོ་ཏོག་དབྱིབས་ཕོག་པའི་གི་ད་ནད་པ་70་དོ་ནང་ཡོད་དུས་དེ་ཚོ་ལ་ཡ་ཨ་ནི་ཆབ་མཆོད་ཡ་ལ་སོགས་པ་དེ་ནང་བཞིན་དེ་མ་སུ་རི་ལ་ཡ་ཡང་ང་ཚོ་དེ་ཁྱིམ་ཚང་དང་འབྲེལ་བ་ཡོད་པའི་ཨ་ནི་རྒྱ་གར་ད་ལྟ་སུ་ནིལ་ཞུ་མཁན་ཞིག་ཡོད་རེད། ཁོ་རང་གིས་ཨ་ནི་དེའི་སྐབས་ལ་ཡ་ཆབ་དུ་ད་Bisleri water མང་པོ་ཞེ་པོ་ཅིག་འདུག་སེ་ཕུལ་གནང་སོང་། དེའི་སྐབས་དེ་ཨ་ནི་ང་རང་ཚོ་ཁྱིམ་ཚང་གི་ལས་བྱེད་མང་པོ་ཞེ་པོ་ཅིག་གིས་ད་ཡ་གའི་ཁོང་ཚོ་ཟུར་ཁ་ལ་ཡོད་པའི་གི་ཨ་ནི་ནད་པ་དེ་ག་ལ་ཡ་ཆབ་མཆོད་ཡ་ལ་ཨ་ནི་དེ་ནས་དང་བླངས་ཀྱིས་ཨ་ནི་ཅིག་དེ་བ་ཆབ་དེ་འདྲ་ཕུལ་མཁན་དེ་འདྲ་མང་པོ་བྱུང་སོང་ཞེས་ཞུ་ཡ་གཅིག་དེ་ཡིན། ཨ་ནི་དེའི་སྐབས་དེ་ཨ་ནི་ད་ང་ཚོ་ཅིག་འཛིན་གྲྭ་10་པ་དང་12་སློབ་ཟུར་དུ་ཡར་སླེབས་པའི་ཁ་ཐུག་ལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ང་ཚོ་དེ་ནད་རྟགས་མང་པོ་ཐོན་བསྡད་པའི་ཁ་ཐུག་ལ་ཨ་ནི་ཅིག་བདེ་སྐྱིད་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་ཨ་ནི་གོ་སྒྲིག་གནང་ནས་ཨ་ནི་ཁོང་ཚོ་ལ་ཡ་བརྟག་དཔྱད་གནང་ཡ་རེད། RT-PCR གནང་ཡ་རེད། དེ་གས་དེ་ལ་ཡ་ཨ་ནི་ཁོང་ཚོས་དེ་ནས་མར་ག་དུས་རེ་སྐུལ་ཞུས་པ་ཡིན་པ་ཡིན་ན་ཨ་ནི་རེ་སྐུལ་ཞུས་པ་དེ་གས་དེ་ཨ་ནི་ཚང་མ་ཁོང་ཚོས་ཀྱིས་དངོས་གནས་དྲང་གནས་པ་གས། དུས་དང་རྣམ་པ་ཀུན་ཏུ་ནས་ཨ་ནི་ཡིན་ཤག་ཤག་འགྲོ་གནང་ནས་ང་ཚོ་འདུག་ཕྱག་རོགས་མང་པོ་གནང་སོང་། ཨ་ནི་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་གཅིག་དང་དེ་དང་ཆབས་ཅིག་ཨ་ནི་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་དབུས་སྨན་རྩིས་ཁང་ནས་ཨ་ནི་སྨན་སྦྱིན་གནང་པ་འདི་གས་འདི་ཨ་ནི་རཱཇ་པུར་ཡན་ལག་སྨན་རྩིས་ཁང་ཡན་ལག་དང་བདེ་སྐྱིད་གླིང་ཡན་ལག་གཉིས་ནས་ཨ་ནི་ཀར་ཀོ་རེ་མེད་པ་བྱས་དུས་ཚོད་སོ་སོ་ལ་ཡ་འདུག་སེ་ང་ཚོ་ལ་གནང་སོང་། ཨ་ནི་དེ་ཚོ་ཚང་མ་ཐུགས་རྗེ་ཆེ་ཞེས་ཞུ་ཡ་འདུག་སེ་ཡིན། བྱས་ཙང་འདི་གས་འདི་བྱས་བྱས་ད་ད་ལྟ་དེ་ནས་མ་ངས་ད་ལྟ་གང་དྲན་པ་དེ་གས་དེ་འདུག་སེ་མར་ཞུས་བཞག་ཡོད། ད་ཡང་འདིའི་ནང་ལོགས་ལ་ཡང་ཁ་ཤས་ཁ་ཤས་རེ་ཟུང་རེ་ཟུང་ལས་པ་འདྲ་བོ་དེ་འདྲས་ཆད་པ་དེ་འདྲས་བྱུང་ཡོད་སྲིད་ཀྱི་རེད། དེ་འདྲས་བྱུང་ཡོད་པ་ཡིན་ན་ད་འདུག་སེ་བྱས་ནས་དུ་ལས་པ་དང་ཆད་པ་རང་མ་གཏོགས་དགོས་དབང་བྱས་ནས་མ་ལབ་པ་འདྲ་བོ་དེ་འདྲས་རྩ་ནས་མེད། ནི་གང་སྲིད་ཆད་ལྷག་དེ་འདྲས་བྱུང་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚང་མས་བཟོད་གསོལ་བཞེས་རོགས་གནང་ཟེར་བྱས་ཞུ་ཡ་གཅིག་དང་ཨ་ནི་གཅིག་ད་རྣམ་པ་ཚོས་ཀྱིས་དེ་ནས་ཚུར་ཕྱག་རོགས་གནང་བཞག་པ་འདི་གས་འདི་ཨ་ནི་དངོས་གནས་དྲང་གནས་པ་གས་ད་དེ་ང་ཚོའི་གི་དེའི་སྐབས་སྐབས་མཚམས་ལ་ཡ་ཨ་ནི་ཅིག་ནད་པ་ཚོ་རེད། དེ་ནང་བཞིན་གྱི་ཅིག་ང་ཚོའི་ཁོར་ཡུག་ཁོ་རང་ལ་ཡ་སེམས་ཤུགས་ལ་འཕར་ཡ་དང་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། ཨ་ནི་རྣམ་པ་ཚང་མ་ལ་ཡ་ཨ་ནི་མ་སུ་རི་བོད་ཕྲུག་ཁྱིམ་ཚང་ཚོགས་པའི་དབུས་དྲུང་ཆེ་གི་དབུས་པའི་གི་ཨ་ནི་ཅིག་གཤམ་འོག་གི་ལས་བྱེད་རེད། སློབ་ཕྲུག་རེད། རྒན་གསོ་ཁང་རེད། ཚང་མའི་གི་ཚབ་ཞུས་བྱས་རྣམ་པ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་གཅིག་དང་ཨ་ནི་ཅིག་ད་ད་ལྟ་གུང་སེང་ཉི་མ་14་དེ་རིང་ག་ལ་ང་རང་ཚོ་ལས་བྱེད་རེད། སློབ་ཕྲུག་རེད། ཚང་མ་ཨ་ནི་ཅིག་ཐུགས་སེམས་སྤྲོ་བོ་བྱས་བྱས་བཞུགས་རོགས་གནང་། ཡིན་ནའང་སྤྲོ་བོ་གནང་བ་དང་ཆབས་ཅིག་ཨ་ནི་སོ་སོ་སོ་གི་ཟོན་གནང་ཡ་འདི་གས་དེ་ཨ་ནི་མུ་མཐུད་ནས་གནང་རོགས་གནང་ཟེར་བྱས་ཞུ་ཡ་དང་ཨ་ནི་ཉི་མ་14་གི་རྗེས་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ཨ་ནི་དེ་བར་དུ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་གནང་སོང་།